བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། མུ་འབྲེལ་བརྩམས་སྒྲུང་། དགའ་ཚལ་དོ་ར། རྩོམ་རིག་མུ་འབྲེལ་མཚར་སྡུག་མེ་ཏོག་འདི། གསན་མཁན་གྲོགས་པོའི་ཡིད་དབང་འཕྲོག་པའི་ཆེད། རྩོམ་རིག་དོན་ཟབ་འཚོ་བའི་བདུད་རྩི་འདི། གསན་མཁན་གྲོགས་པོའི་སྙན་ལམ་དྲང་བའི་ཆེད། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་མུ་མཐུད་ནས་དཔལ་འབྱོར་ལགས་ཀྱིས་བརྩམས་པའི་བརྩམས་སྒྲུང་རིང་གྲས། གཙུག་གཡུ་ཞེས་པའི་གཞུང་འཕྲོས་རྣམས་སྙན་སྒྲོན་ཞུ་གི་ཡིན། གཟིམ་ཆུང་ནང་དུ་ཚོང་དཔོན་དང་ཚོང་ཕྲུག་ཚོ་ད་དུང་རྩིས་རྒྱག་བཞིན་ཡོད་ལ། གསལ་སྒྲོན་ལགས་ནི་མུ་ཏིག་གི་སྐེ་ཕྲེང་ཞིག་ལ་གཟི་ལ་སོགས་པ་རིན་པོ་ཆེ་སྣ་ཚོགས་བསྒྱུར་བཞིན་འདུག་དཔལ་ལྡན་གྱིས་ཚང་མར་གསོལ་ཇ་ཞལ་དཀར་གང་རེ་ཞུས་མཚམས་སུ། ཡེ་ཤེས་མཁའ་འགྲོ་ཕྱི་ནས་ཡོང་སྟེ་དགའ་སྣང་ཆེན་པོས། ཨ་མ་ལགས་གཟིགས་དང་། སྐུ་ངོ་མདའ་དཔོན་གྱིས་འདི་ང་ལ་གནང་བྱུང་ཟེར་ནས་ཨ་མའི་འགྲམ་དུ་བསྡད་དེ་གྲུ་རྩི་ཚལ་ཀའི་འོ་ཇོ་ཟོ་ཐེངས་གཅིག་ཨ་མར་སྤྲད། གསལ་སྒྲོན་ལགས་ཀྱིས་དེ་ལ་ལྟ་བཞིན་པའི་རིང་ལ། སླར་ཡང་ཡིག་སྐོགས་ཤིག་ཨམ་ཕྲག་ནང་ནས་བཏོན་ཏེ་སྤྲད་པར། གསལ་སྒྲོན་ལགས་ཀྱིས་ཁ་ཡིག་ལ་ལྟ་ཙམ་བྱས་ནས་མགྱོགས་པོ་པང་ཁའི་ནང་གི་རྒྱན་ཆ་རྣམས་རོབ་ཙམ་ཞིག་བསྡུ་གསོག་བརྒྱབ་རྗེས། ཡི་གེ་དེ་ཁུར་ནས་གཟིམ་སྦུག་ཏུ་འཛུལ། ཡུད་ཙམ་ཞིག་ནས་གསལ་སྒྲོན་ལགས་ཀྱིས་གཟིམ་སྦུག་ནས། ཡེ་ཤེས་མཁའ་འགྲོ། ཞེས་བོས་ཏེ། ཡེ་ཤེས་མཁའ་འགྲོ་ཡང་གཟིམ་སྦུག་ཏུ་སོང་། དཔལ་ལྡན་ནི་ཐབ་ཚང་ནང་དུ། བདེ་སྐྱིད་དང་མཉམ་དུ་དགོང་དྲོའི་གསོལ་ཚིགས་བཤམས་འབྲས་བཟོ་བྱེད་ཀྱི་ཞོག་ཁོག་པགས་པ་བཤུ་བཞིན་ཡོད། མི་རིང་བར་ཡེ་ཤེས་མཁའ་འགྲོ་སེམས་པ་ཧ་ཅང་མ་སྐྱིད་པར་ཐབ་ཚང་ནང་དུ་ཡོང་སྟེ། གདན་ཁྲིའི་ཟུར་ཞིག་ཏུ་ཅང་མི་སྨྲ་བར་ཡུད་ཙམ་བསྡད། དེ་ནས་མགོ་སྒུར་སྒུར་བྱས་ཏེ་མིག་ཆུ་གཏོང་བའི་ཚུལ་དེ་དཔལ་ལྡན་གྱིས་མཐོང་བས། ཡེ་ཤེས་མཁའ་འགྲོ་ལགས། ཐུགས་སེམས་མི་སྤྲོ་བ་ག་རེ་གནང་སོང་ཞེས་དྲིས། ཡེ་ཤེས་མཁའ་འགྲོས། ཁ་སང་དཔལ་ལྡན་རང་གིས་མཐོང་བའི་གཡུ་དེ་ཨ་མ་ལགས་ཀྱིས་འཕྲོག་སོང་ཞེས་སེམས་སྡུག་ཆེན་པོས་ངུས་པ་ན། དཔལ་ལྡན་ནི་གཙུག་གཡུ་དེ་ཡེ་ཤེས་མཁའ་འགྲོའི་ལག་ཏུ་མ་གནས་པར་བློ་ཕམ་ཆེན་པོ་བྱུང་སྟེ། ག་ཤོད་འདི་ཤོད་མེད་པར་མུ་མཐུད་ལག་པའི་ནང་གི་ཞོག་ཁོག་པགས་པ་བཤུ་བཞིན་པའི་སྐབས་སུ། ཨ་ཅག་གསལ་སྒྲོན་ལགས་ཀྱིས་ལག་པར་གྲུ་རྩི་སྒྲིལ་སྒྲིལ་ཞིག་འཁྱེར་ཏེ་ཐབ་ཚང་ནང་དུ་འཛུལ་ཡོང་ནས་ཐད་ཀར་དཔལ་ལྡན་གྱི་འགྲམ་དུ་སོང་སྟེ། དཔལ་ལྡན། སྐུ་ངོ་མདའ་དཔོན་ད་ལྟ་གཟིམ་ཤག་ཏུ་སྒུག་བཞུགས་ཡོད་པས། འདི་ལམ་སང་འབུལ་བར་རྒྱུགས་དང་། ཞེས་བཤད་དེ། གྲུ་རྩི་སྒྲིལ་སྒྲིལ་དེ་དཔལ་ལྡན་གྱི་ལག་པར་སྤྲད་པ་དང་དུས་མཚུངས་ཡེ་ཤེས་མཁའ་འགྲོར་ལྟ་ཙམ་བྱས་ནས་གཟིམ་ཆུང་དུ་ལོག་དཔལ་ལྡན་ཡར་ལངས་ཏེ་ལམ་སང་འགྲོ་རྩིས་བྱེད་པའི་སྐབས་སུ། ཡེ་ཤེས་མཁའ་འགྲོས། དཔལ་ལྡན། དེང་སྐབས་རང་ལ་འཚུབ་ཆ་ཆེ་ཙམ་འདུག་པས། མགྱོགས་ཙམ་ལོག་ཤོག་ཨ། ཟེར་བ་དང་། བདེ་སྐྱིད་ཀྱིས་དཔལ་ལྡན་རྒྱལ་སྒོའི་བར་སྐྱེལ་བར་ཡོང་སྟེ། ཁ་གྱེས་ཁར། དཔལ་ལྡན་གྱི་ལག་པ་ནས་བཟུང་སྟེ། དཔལ་ལྡན། དེང་སང་རང་ཕྱི་ལོགས་ལ་འགྲོ་རིམ་བཞིན་དུ་ང་བློ་བདེ་པོ་ཁྱོན་ནས་མི་འདུག་ངེས་པར་དུ་སྦས་གསང་དོད་ཙམ་བྱེད་ཨ། ཞེས་བཤད། དཔལ་ལྡན་གྱིས། ཡ་ཆུ་བདེ་སྐྱིད། རང་གིས་བཤད་པ་ཚང་མ་ངས་སེམས་ལ་བཞག་ཡོད། མི་ཚེའི་རླུང་རླབས་ཀྱི་ཁྲོད་དུ་གཡོ་འཁྱོམ་སྤུ་ཙམ་མེད་པར་རང་ཉིད་འཇབ་སའི་རྦ་ཀློང་ལྟ་བུ་ཞིག་རྙེད་མི་སྲིད་ཅིང་། རྙེད་པའི་དབང་དུ་བཏང་ན་ཡང་། སྐྱེས་པ་ཕོ་ཞིག་ལ་མཚོན་ན་དེ་ལྟ་བུའི་རྦ་ཀློང་ནང་དུ་ཡིབ་ནས་རང་ཉིད་གཅིག་པུར་གནོད་འཚེ་མི་ཡོང་བ་ཁོ་ན་ཙམ་ཞིག་དོན་གཉེར་བྱེད་པ་ཐུབ་ཀྱང་། དེ་འདྲའི་མི་ཚེ་ལ་ནི་དོན་སྙིང་སྤུ་ཙམ་ཡང་མ་མཆིས་པས། མི་རབས་རྗེས་མ་རྣམས་ཀྱིས་བཞད་གད་དང་སྨོད་པར་བྱེད་པའི་ཡུལ་ཞིག་ཏུ་འགྱུར་རྒྱུ་ལས། མི་ལུས་ཐོབ་པའི་དགོས་པ་ཡེ་ནས་མ་ཐོན་པ་ལོས་ཡིན། འོན་ཀྱང་། ཕྱེ་མ་ལེབ་དག་གིས་མེ་འོད་ལ་མཆོངས་ནས་རང་སྲོག་གཅོད་པའི་ཚུལ་ལྟར་དོན་མེད་རང་སྲོག་འདོར་བ་དེ་ཡང་། བླུན་པོའི་ངང་ཚུལ་འབའ་ཞིག་ཞིག་ལ་བརྟེན། བདེ་སྐྱིད་རང་གིས་བཤད་པ་བཞིན་ངས་ཡིད་གཟབ་བྱེད་ངེས་ཡིན། ཞེས་བཤད་དེ། གོམ་ཞེང་ཆེན་པོས་སྐུ་ངོ་མདའ་དཔོན་གྱི་གཟིམ་ཤག་ཏུ་ཐད་ཀར་སོང་། སྐུ་ངོ་མདའ་དཔོན་གྱི་གཟིམ་ཆུང་གི་སྒོ་ནས་ཡར་བལྟས་པས། མདའ་དཔོན་ནི་སོ་ཕྱི་ཡང་ཁྲུལ་ཁྲུལ་དུ་གཡུག་བཞིན་པར་གཟིམ་ཆུང་ནང་དུ་ཕར་འགྲོ་ཚུར་འགྲོ་བྱེད་བཞིན་ཡོད་པ་དང་། ཁོང་ནི་གདོང་པ་གློད་ཅིང་སྨིན་མ་བསྡུས་ཏེ་སྨིན་རག་ཏུ་གཉེར་རིས་ཟབ་མོ་གཉིས་གཞུང་དུ་རྒྱུག་འདུག་པས། མདའ་དཔོན་བསམ་བློ་གཏོང་བཞིན་ཡོད་པ་དེ་ནི་སྨོས་ཅི་དགོས། དཔལ་ལྡན་ཡར་འཛུལ་ནས་ཡུད་ཙམ་ཞིག་ལངས་བསྡད་ཀྱང་མདའ་དཔོན་ནི་ད་དུང་ཕར་འགྲོ་ཚུར་འགྲོ་བྱེད་པ་ལས་དོ་སྣང་གང་ཡང་མ་བྱུང་། དེས་ན་དཔལ་ལྡན་གྱིས་ཞྭ་མོ་ཕུད་དེ་ཕྱག་འབུལ་ཞིག་ཞུས་ནས་སྐུ་ངོ་མདའ་དཔོན། ཞེས་བོས། མདའ་དཔོན་གྱིས་དཔལ་ལྡན་མཐོང་མ་ཐག་ཏུ། དགའ་སྣང་ཆེན་པོའི་འཛུམ་མདངས་བསྟན་ཏེ། དཔལ་ལྡན། ཁྱོད་སླེབས་པ་ཡག་བྱུང་། ང་དེ་རིང་ནས་དམག་སྒར་གྱི་སྡོད་བྱ་ཡིན་པས། ད་ལྟ་འགྲོ་རན་ཀྱང་ཁྱོད་སྒུག་ནས་བསྡད་ཡོད། ཅེས་བཤད་འཕྲལ། དཔལ་ལྡན་གྱིས་ཨམ་ཕྲག་ནས་གྲུ་རྩི་སྒྲིལ་སྒྲིལ་དེ་བཏོན་ཏེ། ཨ་ཅག་གསལ་སྒྲོན་ལགས་ཀྱིས་འདི་འབུལ་བར་བཏང་གནང་བྱུང་ཞེས་གུས་ཞབས་ཆེན་པོས་མདའ་དཔོན་ལ་ཕུལ། མདའ་དཔོན་གྱིས་གཟབ་ནན་ངང་ལག་པ་གཉིས་ཀྱིས་ཚུར་བླངས་ཏེ། པང་གདན་གྱི་མདུན་དུ་གྲུ་ཙེ་སྒྲིལ་སྒྲིལ་དེའི་མདུད་པ་བཀྲོལ་ནས་ཁ་ཕྱེ་བར། སྒྲིལ་སྒྲོམ་དེའི་ནང་དུ་དངོས་པོ་གང་ཡང་མེད་པ་མཐོང་། མདའ་དཔོན་གྱིས་གྲུ་ཙེའི་སྒྲིལ་རྫས་ཀྱི་སྣེ་པོ་ནས་བཟུང་སྟེ། བརྡབ་བརྡབ་བྱས་ཀྱང་། ཅི་ཡང་མ་ཐོན་པའི་མཚམས་སུ་ངོ་ནག་བསྡུས་ཏེ། སྒྲིལ་རྫས་ནང་གི་ཅ་ལག་གང་དུ་ཡོད་དམ་ཞེས་དྲིས། པང་གདན་གྱིས། སྒྲིལ་རྫས་ནང་དུ་ཅ་ལག་ག་རེ་ཡོད་མེད་ངས་ཤེས་མ་བྱུང་། ཨ་ཅག་གསལ་སྒྲོན་ལགས་ཀྱིས་གྲུ་ཙེ་སྒྲིལ་སྒྲིལ་དེ་གནང་མ་ཐག་ཏུ་ངས་ཨམ་ཕྲག་ཏུ་བཅུག་ནས་ལམ་སང་འབུལ་བར་ཡོང་བ་ཡིན། ཞེས་དངངས་འཚབ་ཆེན་པོས་བཤད་པ་དང་གདོང་ཡང་དམར་པོར་གྱུར། མདའ་དཔོན་གྱིས་མིག་ནས་དོགས་པའི་ཟེར་སྣང་སྐྱེ་བཞིན་པར་ཁྲོ་གཉེར་བསྡུས་ཏེ། སྐད་གདངས་དྲག་པོས། པང་གདན། ནམ་ཀུན་ངས་ཁྱོད་ལ་ཁྱི་ལ་སེང་གེའི་མཐོང་དང་རྡོ་ལ་ནོར་བུའི་མཐོང་བྱས་ཏེ་ཡིད་ཆེས་བློས་འགེལ་བྱེད་པ་མ་ཟད། ཁྱོད་ཀྱི་ཁྱིམ་ཚང་མི་ཤི་ཁྱིམ་སྟོང་དུ་གཏོང་མཁན་སྐུ་ངོ་རྫོང་དཔོན་ཞེས་པ་དེ་རྩད་གཅོད་བྱེད་ཕྱིར་ངས་དོ་ཁུར་ཆེན་པོ་བྱས་པས་ཧ་ལམ་རོབ་ཙམ་རྩད་གཅོད་ཐུབ་སོང་། ཡིན་ནའི། ང་ལ་དྲིན་ལན་ལོག་འཇལ་གྱིས་སྒྲིལ་རྫས་སྟོང་པ་ཞིག་སྤྲད་དེ་ནང་གི་དངོས་པོ་དེ་མ་སྤྲད་པར་ཁྱོད་ཀྱིས་རྐུ་རྩིས་བྱས་པ་དེ་ནི་འོས་སུ་མ་མཆིས་པ་ཞིག་རེད། ངས་དེ་མུར་ཐར་པར་གཏོང་གི་མེད། ཞེས་ཚིག་ཐག་ཆོད་པོས་བཤད། པང་གདན་ནི་རང་ལ་མ་ཉེས་ཁ་གཡོག་དེ་ལྟ་བུ་བྱུང་བར་སེམས་པ་རབ་ཏུ་སྐྱོ་ཡང་། རང་གིས་རྐུན་མ་མ་བརྐུས་པའི་དཔང་རྟགས་གང་ཡང་མེད་ལ། སྒྲིལ་རྫས་ནི་མདའ་དཔོན་གྱིས་རང་ཉིད་ཀྱི་མིག་གི་མདུན་དུ་ཁ་ཕྱེ་བར་བརྟེན་ག་ཤོད་འདི་ཤོད་མེད་པར་སེམས་པ་རབ་ཏུ་འཁྲུགས་ཏེ་འཚབ་འཚུབ་ཏུ་གྱུར་ཅིང་། མཐར་ཅུང་ཟད་འདར་བའི་སྐད་ཀྱིས། སྐུ་ངོ་མདའ་དཔོན་གྱིས་མཁྱེན། ང་ནི་ཕ་མ་དྲིན་ཅན་གྱི་སློབ་གསོའི་འོག་ལ་རྫུན་དང་རྐུ་ལ་སོགས་པའི་ཚུལ་མིན་གྱི་བྱ་བའི་རིགས་མི་ཤེས་མཁན་ཞིག་ཡིན་ལ། ཨ་ཅག་གསལ་སྒྲོན་ལགས་ཀྱི་ཞབས་ཕྱིར་བསྡད་ནས་ད་བར་ལོ་བཅུ་གྲངས་སོང་རུང་ཁབ་སྐུད་པ་ཙམ་ཞིག་ཀྱང་རྐུ་མ་མྱོང་། ད་ལྟ་ཨ་ཅག་གསལ་སྒྲོན་ལགས་ཀྱིས་གྲུ་ཙེ་སྒྲིལ་སྒྲིལ་དེ་བསྐུར་གནང་མ་ཐག་ཏུ་ཐད་ཀར་འབུལ་བར་ཡོང་བ་ལས། དེའི་ནང་དུ་དངོས་པོ་གང་ཡོད་པ་རྩ་བ་ནས་མི་ཤེས་ལ་དངོས་པོ་བརྐུས་པའི་གནས་ཚུལ་ཡང་རྩ་བ་ནས་མེད། ཅེས་སྨྲས། མདའ་དཔོན་ལྷག་པར་ཁྲོས་ཏེ། ཁྱོད་བྱ་རང་གྱིས་ཤིག་རྩུབ་པོ་ཤིང་ལ་མི་འགྲོ། འཇམ་པོ་བལ་ལ་མི་འགྲོ་ཟེར་བའི་དཔེ་ལྟར། མི་ཁྱོད་ལ་འཇམ་པོ་འགྲོ་ས་མེད་ན། གནད་འགག་གང་ཡང་མི་འདུག་ང་བྱམས་སྙིང་རྗེ་ཆེ་བའི་མི་ཞིག་ཡིན་པར་བརྟེན། ཁྱི་གོག་སྤྲང་པོས་ལུས་ནས་རྒྱུག་པ་འཕྲེད་དུ་གཟིར་དང་། ཆུ་གོག་གཉན་པས་ལུས་ནས་ཀོ་བ་འཕྲེད་གཅོད་བྱེད་བསམ་པ་ཡིན་ན། ང་ནི་བློ་རེ་བའི་གཏོད་ས་དང་། ཕྱག་མཆོད་པའི་འབུལ་ས་གཞུང་ས་དགའ་ལྡན་ཕོ་བྲང་གི་ཆབ་སྲིད་ལས་མེད་པས། ཁྱོད་རང་སྲིད་ཀྱི་ཁྲིམས་ར་ཆེན་མོར་སོང་ནས་གསང་བ་ཆེན་མོའི་མགུལ་གཡུ་འགྲན་ཟླ་བྲལ་བ་དེ་གང་དུ་བསྐྱལ་བ་དང་གང་དུ་སྦས་པའི་གནས་ལུགས་རྣམས་ཁུངས་སྐྱེལ་ཞུ་དགོས། ད་ལྟ་ཞབས་ཕྱི་ཁང་དུ་སྒུག་སྡོད་ཅིག་ཅེས་ཟེར། པང་གདན་ཕྱིར་སོང་བ་དང་མདའ་དཔོན་གྱིས་ཝེ། ཝེ། ཞེས་གཡོག་པོ་བོས་ནས། སྐུ་ངོ་མི་དཔོན་གྱི་སར་སྐོར་བྱ་བ་ཁ་ཤས་ཤིག་ད་ལྟ་རང་གཏོང་རོགས་གནང་ཞེས་ཞུ་བར་སོང་ཞིག་ཅེས་བཤད། དེ་ནས་པང་གདན་ཞབས་ཕྱི་ཁང་དུ་སྡོད་རིང་སེམས་པ་ནི་དྲག་ཏུ་འཁྲུགས་པའི་རྦ་རླབས་ལྟར་གཡོ་བཞིན་པར་འདི་སྙམ་དུ་བསམ། ཀྱེ་མ། དུས་དང་རྣམ་པ་ཀུན་ཏུ་རང་ཉིད་ནས་དད་གུས་ཟབ་མོ་བྱེད་སའི་སྐུ་ངོ་མདའ་དཔོན་འདི་ལ་ནི། བདག་གིས་ལྷག་བསམ་ཟོལ་མེད་ཀྱི་ཤ་ཞེན་བྱེད་ཅིང་། ཁོང་གིས་གང་གནང་མཛད་པ་དང་གང་གསུང་ཆོས་ལ་དམིགས་པ་བྱས་ཏེ། སྲི་ཞུ་ཞབས་ཏོག་ནུས་པས་བྱེད་པོ་ལྷུར་ལེན་བྱེད་ཀྱི་ཡོད་ཀྱང་། བསམ་ཡུལ་ལས་འདས་པ་ཞིག་ལ། ད་ནི་དེས་ཀྱང་རང་ལ་ཡིད་ཆེས་མི་བྱེད་པའི་ཐོག་ལ་འཇིགས་རུང་གི་ཁྲིམས་རར་སྦྱོར་བའི་བྱ་བ་བརྩམས་ཤིང་། དེ་ཐོག་ནས་འཇིག་རྟེན་ནི་མི་རྟག་གྱ་གྱུའི་རང་བཞིན་ཁོ་ན་ཡིན་པ་གསལ་བར་མངོན། དེ་ལ་ཞེད་སྣང་དང་སྐྲག་སྣང་འཇིགས་སྣང་སོགས་བྱས་པས་ནི་ཕན་པ་ཅི་ཡང་མ་མཆིས། རང་ཉིད་ལ་མཚོན་ན་ད་རེས་གནོང་དང་འགྱོད་པ་བྱེད་དགོས་པའི་བྱ་བ་ནི་ཏིལ་འབྲུ་ཙམ་ཡང་བགྱིས་མེད། ཅི་སྟེ་ཁྲིམས་རར་གཏུགས་ཀྱང་ཆོས་ལྡན་ཞིང་གི་སྲིད་ཁྲིམས་ར་བ་ཆེན་པོར་བདེན་རྫུན་གྱི་བརྡར་ཤ་གཅོད་མཁན་དྲང་ཚུགས་ལྡན་པའི་ཁྲིམས་ཀྱི་ལས་ཁུར་མཛད་པོ་དང་། ཡིན་མིན་གྱི་གནས་ལུགས་གསེད་བཀྲོལ་ཞུ་ཡུལ་ཞིག་ནི་ལོས་ཀྱང་ཡོད། མཐར་དྲང་པོས་གཞུང་བསྟན་པའི་ཁྲིམས་རྡུང་ཞིག་བྱུང་སྟེ། བདེན་པའི་མཐའ་གསལ་བའི་མཚམས་སུ་སྐུ་ངོ་མདའ་དཔོན་ཡང་དགོངས་པ་དག་པ་ཞིག་ཡོང་ངེས་རེད་བསམ་སྟེ་ཅུང་ཞི་ལྷོད་དུ་གྱུར་ནས་ཡུད་ཙམ་བསྒུགས། མི་རིང་བར་སྐུ་ངོ་མདའ་དཔོན་ངོ་མས་སྐོར་བྱ་བ་གསུམ་བཞི་ཁྲིད་ནས་བྲེལ་འཚུབ་ངང་མདའ་དཔོན་གྱི་གཟིམ་ཤག་ལ་འབྱོར་བ་དང་། སྐོར་བྱ་བ་རྣམས་ཞབས་ཕྱི་ཁང་དུ་བཞག་ནས་མི་དཔོན་གཟིམ་ཆུང་དུ་ཐད་ཀར་འཛུལ་ཏེ། མདའ་དཔོན་མཐོང་མ་ཐག་ཏུ་ཧ་ལས་ལས་ཀྱིས། སྐུ་ངོ་མདའ་དཔོན་གནས་ཚུལ་ག་རེ་བྱུང་སོང་། སྐོར་བྱ་བ་གཅིག་པུ་བཏང་ན་བློ་མ་བདེ་བར། ང་རང་ལམ་སང་ཡོང་བ་ཡིན། ཞེས་ཟེར། མདའ་དཔོན་ནི་སེམས་འཚབ་ཀྱིས་སྐོར་བྱ་བ་སྒུག་ནས་བསྡད་ཡོད་པ་ལས། སྐུ་ངོ་མི་དཔོན་ངོ་མ་སླེབས་ཡོང་བསམ་པ་མེད་སྟབས། གློ་བུར་དུ་རང་གི་མདུན་དུ་འབྱོར་བར་དགའ་སྤྲོ་ཆེན་པོ་སྐྱེས་ཏེ། སྐུ་ངོ་མི་དཔོན། ཁྱེད་རང་ཕེབས་པ་ཧ་ཅང་ཡག་པོ་བྱུང་། ཁྱེད་ཀྱིས་ས་དབང་ཆེན་མོར་འབུལ་གནང་མཛད་པའི་མགུལ་གཡུ་འགྲན་ཟླ་བྲལ་བ་དེ་ས་དབང་ཆེན་མོས་ལྷ་སྲས་འཇིགས་མེད་གྲགས་པའི་མགུལ་ལ་བླ་གཡུར་འདོགས་གནང་མཛད་འདུག། འོན་ཀྱང་མི་རིང་བར་ས་དབང་ཆེན་མོས་ལྷ་སྲས་ཀྱི་མགུལ་ལ་བླ་གཡུ་མེད་པ་གཟིགས་ཏེ། དྲི་རྩད་རིམ་པ་གནང་ཡང་། ལྷ་སྲས་ཀྱིས་བླ་གཡུ་གར་སོང་གི་གནས་ཚུལ་རྒྱུ་མཚན་རྩ་བ་ནས་མི་གསུང་བར་བརྟེན། ཉེ་ལམ་བདག་ལ་བླ་གཡུ་འཚོལ་དགོས་ལུགས་ཀྱི་བཀའ་ཕེབས་པ་བཞིན། ཕྱོགས་ཀུན་ནས་བརྟག་ཞིབ་བྱས་པའི་མཐར། བླ་གཡུ་དེ་ནི་ལྷ་སྲས་ཀྱིས་ཨ་ཅག་གསལ་སྒྲོན་ལགས་ཀྱི་བུ་མོ་ཡེ་ཤེས་མཁའ་འགྲོར་སེམས་རྟེན་དུ་གནང་བ་ཚོར་ཏེ། གསལ་སྒྲོན་ལགས་ལ་ས་དབང་ཆེན་མོའི་མགུལ་གཡུ་ཕྱིར་འབུལ་དགོས་ལུགས་འཕྲལ་དུ་འཕྲིན་ཡིག་བཏང་བ་བཞིན། དེ་རིང་ཁོང་གིས་གཡོག་པོ་དཔལ་ལྡན་ཟེར་བ་དེ་མགུལ་གཡུ་སྐྱེལ་བར་བཏང་གནང་འདུག་ཀྱང་། སྤྲང་ཕྲུག་དེས་ང་ལ་དྲི་རྩད་སྟོང་པ་ཞིག་སྤྲད་དེ། ས་དབང་ཆེན་མོའི་མགུལ་གཡུ་འགྲན་ཟླ་བྲལ་བ་དེ་ཁོས་རྐུ་ཉར་བྱས་ནས་སྤྲད་མ་བྱུང་། སྐུ་ངོ་མི་དཔོན། ཁྱེད་ཀྱིས་ཡུན་རིང་འཐབ་རྩོད་གནང་བའི་གཡུ་དེ་ནི་རིན་ཐང་བྲལ་བ་ཞིག་ཡིན་པས། སྐུ་ངོ་ས་དབང་ཆེན་མོས་ཀྱང་ཐུགས་ཧ་ཅང་མཉེས་པོ་གནང་གི་འདུག་ཀྱང་། ད་ཆ་སྤྲང་ཕྲུག་རྐུ་མ་འདིའི་ལག་ནས་ཚུར་ལེན་མ་ཐུབ་ན། ས་དབང་ཆེན་མོའི་དགོངས་པ་རབ་ཏུ་འགལ་ངེས་རེད། སྤྲང་ཕྲུག་འདི་གཡོ་སྒྱུ་ཆེ་ལ། ལང་ཤོར་ངན་རེངས་ཤིག་འདུག་པས། མགོ་གཡོག་གི་གཏམ་འཆལ་ཅི་འདྲ་ཞིག་བཤད་རུང་། མགུལ་གཡུ་ཕྱིར་འབུལ་མ་ཞུས་བར། ཁྲིམས་སྲོལ་ལྟར་ཚ་འདྲི་གནང་འོས་སོགས་བཀའ་རྩད་ནན་པོ་གནང་སྐྱོང་ཞུ་རྒྱུ་དང་། གལ་ཏེ་ངན་རེངས་ཁྲི་སྲོང་གིས་མགུལ་གཡུ་ཕྱིར་འབུལ་ཡེ་ནས་མ་བྱས་ཚེ། གཞུང་སའི་བཀའི་ཁུངས་ལུང་ས་དབང་ཆེན་མོའི་མགུལ་གཡུ་ཡང་རྐུ་འཁྱེར་བྱེད་ཕོད་པའི་རྐུ་མ་ཧམ་ཆེན་འདི་ལྟ་བུ་ནི། བསྟན་སྲིད་ཆབ་འབངས་དང་བཅས་པའི་གཞིས་ཆགས་ཀྱི་འཚོ་བར་འཚེ་བ་བྱེད་པའི་གདོན་འདྲེ་ཞིག་རང་ཡིན་གཤིས། འཇིགས་རུང་གི་ཁྲིམས་མུན་དུ་ཚར་གཅོད་པ་ལས་འོས་མ་མཆིས། དེས་ན། དྲང་ཚུགས་ཁྲིམས་ཀྱི་ལས་ཁུར་མཛད་པོ་སྐུ་ངོ་མི་དཔོན་མཆོག་གིས་ས་དབང་ཆེན་མོའི་དགོངས་པ་མི་འཁྲུག་པ་དང་། འབངས་ཀྱི་ཕན་བདེའི་ལེགས་ཚོགས་ལ་གནོད་འཚེ་མི་འབྱུང་ཕྱིར། ཡ་ང་སྙིང་རྗེ་མེད་པར་ཁྲིམས་ཀྱི་ཆད་པ་དྲག་པོས་ཚར་གཅོད་པར་ཞུ། ཞེས་ཁོང་ཁྲོ་དང་འཚབ་འཚུབ་ཀྱི་ངང་ནས་སྐད་ཀྱི་ང་རོ་ཡང་ཅུང་ཟད་འདར་བཞིན་པར་སྨྲས་པ་ན། མི་དཔོན་གྱི་བསམ་པར་བླ་གཡུ་དེ་ནི་རང་ཉིད་ནས་ས་དབང་ཆེན་མོ་རུ་ཕུལ་ཏེ། གཞིས་ཀ་གཉིས་ཕ་གཞིས་ཀྱི་ཁ་སྣོན་དུ་ཐོབ་པ་མ་ཟད། དེ་ནས་བཟུང་ས་དབང་ཆེན་མོས་རྟག་ཏུ་དགྱེས་ཚོར་ཆེན་པོ་གནང་མུས་ཐོག་ལ། ད་ལན་གཡུ་འདི་དཔལ་ལྡན་གྱི་ལག་ནས་བླངས་ཏེ། སླར་ཡང་ས་དབང་ཆེན་མོ་རུ་འབུལ་ཐུབ་པ་ཡིན་ན། དེ་བས་ཀྱང་མཉེས་ཚོར་ཆེ་བ་ཡོང་རྒྱུ་རེད། འོན་ཀྱང་བླ་གཡུ་ལག་པར་མ་ཐེབས་ན། ས་དབང་ཆེན་མོའི་སྐུ་མདུན་དོ་ཁུར་མ་བྱས་པར་དགོངས་ཏེ། གཟིགས་པ་ཆུང་དུ་འགྲོ་ངེས་པ་མ་ཟད། གཞུང་སའི་སྲིད་ཁྲིམས་ཀྱི་ཁོལ་པོ་ཞིག་གིས། ཆོམ་རྐུན་ཕྲུ་གུ་ཞིག་ཀྱང་གླགས་མ་རྙེད་པའི་ཚུལ་དུ་གྱུར་ནས། མི་དཔོན་ང་ནི་ཐབས་ཟད་ནུས་ཞན་ཞིག་ཏུ་མངོན་ཏེ། རང་གི་ལས་གནས་ཀྱང་གཞན་ལ་ཤོར་རྒྱུ་སོགས་གཏམ་དོན་སྙིང་མེད་ཀྱི་གནས་སུ་གྱར་རྒྱུ་གདོན་མི་ཟ་སྙམ། བསམ་བློ་འདི་ཙམ་འཁོར་བ་ན། མི་དཔོན་གྱི་སྙིང་གྲང་ཏོང་ཏོང་བྱས་ཏེ། གནད་དོན་འདི་ནི་གཟབ་ནན་གྱིས་ཐག་གཅོད་བྱེད་དགོས་པ་ཞིག་མཐོང་སྟེ། མདའ་དཔོན་གྱི་འགྲམ་དུ་སོང་ནས་སེམས་ཐག་ཆོད་པས། སྐུ་ངོ་མདའ་དཔོན། ས་དབང་ཆེན་མོའི་མགུལ་གཡུར་ལག་པ་རྒྱག་ཕོད་པའི་ཚུལ་ལ་བལྟས་ན། དཔལ་ལྡན་ནི་རྐུ་མ་ལང་ཤོར་དུ་སོང་ཟིན་པ་མ་ཟད། ད་ཆ་རྐུ་མ་ཧམ་ཆེན་ཞིག་ཏུ་གྱུར་ཟིན་པའི་རྟགས་མཚན་ཡང་གསལ་པོ་རེད། འོན་ཀྱང་ད་བར་ངས་ཆོམ་རྐུན་འདྲ་མིན་སྣ་ཚོགས་ལ་དྲི་ཞིབ་བྱས་པའི་མྱོང་བ་ཟབ་མོ་ཡོད་པར་བརྟེན། གཡོ་སྒྱུ་དང་ངན་རེངས་ཇི་ལྟར་ཆེ་རུང་མདུན་དུ་སླེབས་ན། མགོ་འབུལ་ལུས་འབུལ་གྱིས་རང་གི་ཉེས་སྤྱོད་རྣམས་ངོས་ལེན་མཐར་ཕྱིན་བྱ་རྒྱུ་ལས་གཡོལ་ཐབས་གཏན་ནས་མེད། གཤིན་རྗེའི་འདུན་ས་དང་འདྲ་བའི་ཁྲིམས་ཀྱི་དོ་ར་ན། འཇིགས་རུང་ཁྲིམས་ཆད་རྣམས་ཀྱི་གཟི་རྔམ་གྱིས་དྲེགས་པའི་རྡོ་ཡང་འཇིམ་པ་ལྟར་གཅོད་སླ་བ་ཞིག་དང་། ལྐུགས་པ་རྣམས་ཀྱང་སྨྲ་བརྗོད་ལྷང་ལྷང་དུ་སྒྲོག་པ་ཞིག་ཏུ་འགྱུར་ཐུབ་པས་ན། སྤྲང་ཕྲུག་དཔལ་ལྡན་ལྟ་བུ་ཞིག་ནི་གླགས་མི་བདེ་བ་ག་ལ་སྲིད། སྐུ་ངོས་ཐུགས་ཁྲལ་མ་གནང་ཞིག། སྤྲང་ཕྲུག་འདི་ལ་ངས་བཟོ་ལྟ་སྤྲད་ཆོག། ཁོ་ག་པར་ཡོད་དམ། ཞེས་གདེང་ཚོད་ཆེ་མདོག་གིས་ངར་ངར་བྱས་ཏེ་བཤད། མདའ་དཔོན་གྱིས་མི་དཔོན་ཞབས་ཕྱི་ཁང་དུ་ཁྲིད་དེ། ཟུར་ཞིག་ཏུ་ལངས་ནས་བསྡད་ཡོད་པའི་དཔལ་ལྡན་ལ་མཛུབ་མོ་བཙུགས་ཏེ། མི་དཔོན་གྱིས་སྐོར་བྱ་བ་རྣམས་ལ་ཁ་གཏད་དེ་ང་རོ་དྲག་པོས། ཝེ། རྐུ་མ་ཚབས་ཆེན་དེ་ཟུངས་ཤིག། ཅེས་བཀའ་བཏང་། སྣམ་བུ་ནག་པོའི་ཕྱུ་པ་གྱོན་ཞིང་ཞྭ་མོ་འབོག་ཏོ་སེར་པོ་རེ་གྱོན་པའི་སྐོར་བྱ་བ་དེ་ཚོས་ལག་པའི་རྟའི་ལྕག་ཀྱང་ཆག་ཆག་བྱེད་བཞིན་དུ། འཕར་སྤྱང་ཤ་ལ་རུབ་པ་ལྟར་ཤོར་ཡོང་སྟེ། དཔལ་ལྡན་གྱི་མཐའ་བསྐོར་ནས་ལག་པ་དང་སྐེ་སོགས་ནས་དམ་པོར་བཟུང་། མི་དཔོན་གྱིས་སླར་ཡང་སྐད་གསང་མཐོན་པོས། ཁོ་ལས་ཁུངས་ལ་ཁྲིད་རྒྱུགས་ཤིག། ང་ད་ལྟ་རང་ཡོང་གི་ཡིན། ཁྱེད་ཚོས་སྦྱོར་ལྕག་རྒྱག་ཐང་པ་འཕྲལ་དུ་གཞུ་རྒྱུའི་གྲ་སྒྲིག་གྱིས་ཤིག། ཅེས་བཀའ་བཏང་ནས་མདའ་དཔོན་དང་མཉམ་དུ་གཟིམ་ཆུང་དུ་འཛུལ། སྐོར་བྱ་བ་ཚོས་འཐེན་པ་དང་དྲུད་པ་ཆབས་ཅིག་ཏུ་དཔལ་ལྡན་ཁྲིད་དེ་ཕྱི་ལ་ཐོན། དེ་ལྟར་རྒྱལ་སྒོའི་ཕྱི་རུ་སླེབས་སྐབས་སྐོར་བྱ་བས་དཔལ་ལྡན་གྱི་མཇིང་པ་ནས་མནན་ཏེ། མགོ་སྒུར་སྒུར་བྱས་ཏེ་འགྲོ་བའི་ཚེ། གློ་བུར་དུ་བུ་མོ་ཞིག་གིས་མདུན་ཕྱོགས་ནས་རྒྱུགས་ཡོང་སྟེ་དཔལ་ལྡན་གྱི་བྲང་ཁའི་ཕྱུ་པ་ནས་འཐེན་ནས་ མིག་ཆུ་གཏོང་བཞིན་དུ་ངུ་འབོད་དང་བཅས་ཏེ། པཱན་ཏེ། པཱན་ཏེ། ཁོང་ཚོས་རང་བཟུང་དགོས་དོན་ག་རེ་རེད། ཞེས་དྲིས་པ་ན། པཱན་ཏན་གྱིས་མགོ་བོ་བཏེགས་ཏེ་བལྟས་པས་བདེ་སྐྱིད་ཡིན་པ་མཐོང་ནས་ཡིད་རབ་ཏུ་སྐྱོ་ཡང་རང་སེམས་མནན་ཏེ་བདེ་སྐྱིད་ཀྱི་གདོང་ལ་ལྟ་བཞིན་དུ། བདེ་སྐྱིད། སེམས་པ་མ་སྐྱོ། ཨ་ཅག་གསལ་སྒྲོན་ལགས་ཀྱིས་གྲུ་རྩེ་སྒྲིལ་སྒྲིལ་ཞིག་འབུལ་བར་བཏང་བ་དེ་སྐུ་ངོ་མདའ་དཔོན་ལ་འབུལ་སྐབས་དེའི་ནང་དུ་དངོས་པོ་གང་ཡང་མི་འདུག་ཀྱང་། རལ་གྲིའི་ནང་དུ་གསང་བ་ཆེན་མོའི་མགུལ་གཡུ་ཞིག་ཡོད་པ་དེ་ངས་བརྐུས་པ་རེད་གསུངས་ཏེ་འཛིན་བཟུང་བྱས་བྱུང་། བདེ་སྐྱིད། སེམས་པ་མ་སྐྱོ་ཞིག་བདེན་པའི་མཐའ་གསལ་བའི་ཉི་མ་ཞིག་ཤར་གྱི་རེད། ནམ་མཁར་བླ་མ་དཀོན་མཆོག་ཡོད་པ་མ་ཟད། བོད་ཆོས་ལྡན་ཞིང་ཁམས་ལ། མཐོ་དམན་ཉེ་རིང་མེད་པར་བཏང་སྙོམས་ཀྱིས་སྐྱོང་བར་མཛད་པོ་དྲང་ཚུགས་ལྡན་པའི་ཁྲིམས་ཀྱི་བྱེད་པོ་གཅིག་ཀྱང་མེད་པ་ག་ལ་སྲིད། ཡིན་མིན་བདེན་རྫུན་གྱི་ཤན་འབྱེད་ཅིག་ཡོང་ངེས་ཡིན་པས་སེམས་པ་ལྷོད་པོར་སྡོད་ཅིག་ཅེས་ལབ། བདེ་སྐྱིད་ཀྱིས་ད་དུང་མཆི་མ་གཏོང་བཞིན་དུ། པཱན་ཏན། ངས་སྨོན་ལམ་རྒྱབ་ཆོག་ང་ཡང་ཡང་ཁྱོད་ལ་ལྟ་ག་ཡོང་གི་ཡིན། ཞེས་ལབ་མ་ཐག་ཏུ་སྐོར་བྱ་བ་ཞིག་གིས་བདེ་སྐྱིད་ལ་ཕར་རྒྱུགས་ཤིག་རྐུན་མ་ཚབས་ཆེན་ཞིག་ལ་སྐད་ཆ་མང་པོ་བཤད་པས་ཕན་ག་ལ་ཐོགས། ཁྱོད་རང་རྟའི་ལྕག་གཟན་འདོད་མི་འདུག་ན་མགྱོགས་པོ་ཕར་རྒྱུགས་ཤིག་ཅེས་གཤེ་གཤེ་བཏང་བ་དང་ལག་པའི་རྟའི་ལྕག་འཕྱར་ཏེ་གཞུ་བར་འགྲོ་བའི་ཚེ། བདེ་སྐྱིད་ཀྱིས་མགོ་ལ་སྦར་མོ་བཀབ་སྟེ་གོམ་པ་ཕྱིར་འཐེན་ཁ་ཤས་བརྒྱབ་པ་ན། སྐོར་བྱ་བ་རྣམས་ཀྱིས་པཱན་ཏན་ཁྲིད་དེ་མུ་མཐུད་མདུན་དུ་སོང་། སྣང་རྩེ་ཤག་ནི་ནམ་ཀུན་བར་སྐོར་ལ་འགྲོ་མཁན་ཀུན་གྱིས་ངེས་པར་དུ་བརྒྱུད་དགོས་པའི་ས་ཆ་ཞིག་ཡིན་ལ། པཱན་ཏན་གྱིས་ཀྱང་ཡར་འགྲོ་མར་འགྲོའི་སྐབས་སུ་རྟག་ཏུ་མཐོང་བར་གྱུར་ཀྱང་། དེ་རིང་ནི་རྒྱུན་ལྡན་དང་མི་འདྲ་བར། ཁ་ཤར་དུ་ཕྱོགས་པའི་རྒྱལ་སྒོ་དེ་རབ་ཏུ་གདངས་པའི་སྲིན་པོའི་ཁ་ལྟར་བརྗིད་རྔམ་ཆེས་ཆེར་མངོན་ཞིང་། གདང་བུ་བཅུ་གྲངས་ཅན་གྱི་རྡོ་སྐས་དེ་ནི། ཁྲག་རལ་དང་ལྡན་པའི་སྲིན་པོའི་ཁ་ནས་བརྐྱངས་པའི་ལྕེ་ལྟར་སྣང་། རྒྱལ་སྒོའི་སྟེང་གི་རབ་གསལ་གྱི་ཕྲ་མ་རྣམས་ནི། ཁྲག་རྩའི་དྲ་བས་ཁེངས་པའི་འབུར་ཚུགས་ཀྱི་མིག་འབྲས་ཟུང་། ལྕེ་རེ་རེ་རང་ཉིད་ལ་སྡིགས་པར་བྱེད་པ་ལྟར་མཐོང་། གཤིན་རྗེའི་ལས་མཁན་དང་འདྲ་བའི་སྐོར་བྱ་བ་རྣམས་ཀྱིས་འཐེན་འགྲོས་དང་སོགས་པའི་རྩུབ་སྤྱོད་ཀྱིས་པཱན་ཏན་རྡོ་སྐས་ཀྱི་ཐོག་ཏུ་ཁྲིད། པཱན་ཏན་ཀྲོང་ངེར་ལངས་ཏེ་ཁ་ཕྱིར་ཕྱོགས་ནས་མདུན་ཕྱོགས་སུ་བལྟས་པས། རྡོ་སྐས་དང་མི་རིང་བའི་ས་ནས་ཕོ་མོ་རྒན་གཞོན་སྣ་ཚོགས་ཀྱིས་མི་ལུང་པ་གང་ཁྱེར་ཏེ་རང་ཉིད་ལ་ལྟ་བཞིན་འདུག་མི་རྣམས་ཀྱི་གདོང་ལ་རེ་རེ་བཞིན་དུ་བལྟས་པས། རྒན་རྒོན་ལ་ལ་ནི་ལག་པས་ཕྲེང་བ་གཏོང་བཞིན་དུ་ཁ་ལྷེབ་ལྷེབ་ཀྱིས་མ་ཎི་བགྲང་བར་བྱེད་པ་དང་། འགའ་རེ་ནི་ལག་པའི་ཐལ་མོ་སྤྱི་བོར་བཀོད་དེ་སྨོན་ལམ་འདེབས་བཞིན་གནས། ན་ཚོད་གཞོན་པ་རྣམས་ནི་ཁ་ཡང་ཕྲན་ཙམ་གདངས་ཏེ་ལྟད་མོ་ལྟ་བཞིན་འདུག་སྐབས་དེར་པཱན་ཏན་ནི་འདི་སྙམ་དུ་བསམས་སོ། ཨེ་མ། འདི་ན་འཁོད་པའི་སྐྱེ་བོ་རྣམས་ཀྱིས་ང་ལ་ཁྲིམས་ཀྱི་ཆད་པ་ཕོག་རྒྱུ་ཡིན་པ་ལ་ཡང་སྙིང་རྗེ་བྱེད་པ་དང་། ཡང་ལ་ལས་ནི། ང་ནི་རྐུན་མ་ཚབས་ཆེན་ཞིག་ཡིན་པར་བསམས་ཏེ་སྙིང་ཚིམ་བྱེད་པ་སོགས་སེམས་པའི་ཀུན་ཏུ་འདྲ་མིན་ཡོང་ངེས་ཀྱང་། བྱམས་སེམས་ཀྱི་བདུད་རྩིས་བརླན་པའི་སྐྱེ་བོ་འདི་རྣམས་ཀྱིས། ཁོ་བོ་རང་གི་མཛུབ་ཡུ་རང་གིས་བརྐུས་པའི་རྐུན་ཁ་བཙུགས་ཏེ། བཙོན་ལ་འཇུག་གི་ཡོད་པ་ནི་སུས་ཀྱང་རྟོགས་པར་མི་འགྱུར་བསམ། ཡར་འཛུལ་ཁར་སེམས་པ་བཟང་བའི་མི་རྣམས་ལ་མཐའ་མའི་མིག་ཆུ་ཞིག་བརྒྱབ་པས། གློ་བུར་དུ་རྡོ་སྐས་དང་ཐག་ཉེ་ཤོས་ཀྱི་མི་ཚོགས་ཀྱི་ཁྲོད་ནས་བདེ་སྐྱིད་ཀྱིས་རང་ལ་ལྟ་བཞིན་ཡོད་པ་མཐོང་། གནག་སྣུམ་གྱི་མགོ་སྐྲ་ནི་ཟིང་བར་གྱུར། ཡིད་དུ་འོང་བའི་བཞིན་བཟང་ནི་མཆི་མས་ཡོངས་སུ་གཤེར། བཅས་པ་ལེགས་པའི་ལུས་གཟུགས་ནི། རྩམ་པ་ཀ་རླུང་གིས་གཡོས་པ་ལྟར་ཅུང་ཟད་འདར་བའི་ཚུལ་དུ་གནས། འདི་རྣམས་པཱན་ཏན་གྱི་མིག་ལམ་དུ་མངོན་པས་ཡིད་རབ་ཏུ་གདུང་ཞིང་། རང་ཉིད་ཉམ་ཉེས་སུ་གྱུར་པའི་གནས་སྐབས་ན་བཅོས་མིན་བརྩེ་བའི་ཤུགས་ཀྱིས་བསྐུལ་ཏེ། དབང་མེད་དུ་ཟགས་པའི་བདེ་སྐྱིད་ཀྱི་མཆི་མའི་ཐིགས་ཕྲེང་རེ་རེ་བཞིན་ནི་རིན་ཆེན་མུ་ཏིག་ལས་ཀྱང་རིན་ཐང་ཆེ། གང་ཡིན་ཞེ་ན། མཆི་མ་དེ་དག་ནི་མིག་གི་དབང་པོ་ནས་ཐོན་པ་ཙམ་ཞིག་མ་ཡིན་པར། བདེ་སྐྱིད་ཀྱི་སྙིང་ཁམས་རང་ནས་ཐོན་པ་ཞིག་ཡིན་ལ། རང་ཉིད་ཀྱི་ཆེད་དུ་ཟགས་པའི་ལྷད་མེད་ཀྱི་མཆི་མ་ཞིག་ཀྱང་ཡིན་པས་སོ། བསམ་བློ་འདི་ཙམ་འཁོར་བ་ན། བདེ་སྐྱིད་ཀྱི་མཆི་མའི་རྒྱུན་གྱིས་རང་ཉིད་ཀྱི་ལུས་ཐོག་ཏུ་མྱོང་དགོས་པའི་ཁྲིམས་ཀྱི་ཆད་པ་རྣམས་ཆུ་ཡིས་བཀྲུས་པ་བཞིན་དུ་སེལ་ཐབས་མེད་ཀྱང་། མི་ཡུལ་དུ་ཁེར་མར་ལུས་པའི་དྭ་ཕྲུག་ཅིག་ལ་མཚོན་ན། རང་ཉིད་ད་དུང་མི་ཡུལ་གྱི་ཁམས་འདིར་མུ་མཐུད་འཚོ་གནས་བྱེད་པའི་དགོས་པ་མཐོང་སྟེ། ཁྲིམས་སར་ཡིན་མིན་བདེན་རྫུན་གྱི་ཤན་འབྱེད་ཁ་གསལ་ཞིག་ཡོང་བ་བྱ་རྒྱུའི་ཆོད་སེམས་ཆེས་ཆེར་སྐྱེས་པར་གྱུར། མཆི་མའི་ཐིགས་ཕྲེང་ཆད་མེད་དུ་ཟགས་ཤིང་། ངུད་མོའི་འཁུན་སྒྲས་སིག་སིག་ཏུ་གཡོ་བའི་བདེ་སྐྱིད་ཀྱི་བྱད་བཟང་དག་ལ་ལྟ་བཞིན་ལྟ་བཞིན། སྣང་བ་ཟབ་མོ་ཞིག་རང་ཤུགས་སུ་འཕེལ་ཏེ། མིག་གི་ལྟ་ཕྱོགས་ནི་ཡུད་ཙམ་ཞིག་ཀྱང་གཞན་ལ་སྤོང་འདོད་མེད་པའི་བརྩེ་སེམས་འཆར་ཡང་། ཡ་ང་སྙིང་རྗེ་དང་བྲལ་བའི་སྐད་གདངས་ཤིག་གིས། ད་རྒྱུགས་ཤིག་ཟེར་བ་ཐོས་པ་དང་སྦྲགས། སྐོར་བྱ་བ་རྣམས་ཀྱིས་བཙན་ཤུགས་ཀྱིས་སྲིན་པོའི་ཁ་ལྟར་གདངས་པའི་རྒྱལ་སྒོའི་ནང་དུ་པཱན་ཏན་འཐེན་པ་དང་དྲུད་པ་ཆབས་ཅིག་ཏུ་ཁྲིད། དེ་མ་ཐག་ཏུ་ཨིར་ཞེས་པའི་སྒྲ་དང་བཅས་མཐུག་ཅིང་བརྗིད་པའི་རྒྱལ་སྒོ་ནི་མིག་བཙུམ་པ་ལྟར་བརྒྱབ། ལེའུ་13པ། ཚ་དྲི་དང་ལྡན་པ། བཙོན་ཁང་ནི་སྡོད་པར་འདོད་པའི་གནས་ཤིག་ག་ནས་ཡིན། བཞའ་ཚན་ཆེ་ལ་མུན་པ་ནག་ཅིང་དྲི་ངན་གྱིས་ཁེངས་པའི་ཁང་པ་ལྕམ་ཁ་མ་ཞིག་གི་ནང་དུ། རྐང་ལྕགས་དང་ལག་ལྕགས་གཉིས་ཀ་བརྒྱབ་པའི་བཙོན་པ་གཉིས་དང་། རྐང་པར་རྡུང་དཀྲིས་བརྒྱབ་པའི་བཙོན་པ་གཅིག་བཅས། ལོ་ན་30ནས་40འི་བར་གྱི་བཙོན་པ་གསུམ་ཡོད་པ་དེ་རྣམས་གདོང་པར་དྲེག་པ་ཆགས་ནས་སོལ་བ་ལྟར་ནག་པ། མགོ་སྐྱེས་ཀྱི་སྐྲ་རྣམས་བྱ་རོག་གི་ཚང་ལྟར་ཟིང་ཞིང་འཆིང་བ་བཅས་ལ་བལྟས་ན། བཙོན་དུ་ཚུད་ནས་མ་མཐར་ཡང་ལོ་གསུམ་བཞི་སོང་བ་སྨོས་མེད་རེད། ཁོང་ཚོ་གསུམ་པོ་ནི་བཙོན་ཁང་གི་སྦུག་ན་བསྡད་འདུག་པས་དཀར་གསལ་གྱི་སྒེའུ་ཁུང་ལྟ་ཅི་ཐ་ན་སྐར་ཁུང་ཙམ་ཡང་མེད་སྟབས་ངོ་གདོང་ཇི་མ་ཇི་བཞིན་མཐོང་ཐབས་བྲལ། དེ་མིན། ཅུང་ཟོར་ཡངས་པའི་བཙོན་པ་ལྔ་དྲུག་ཅིག་ནི། ལ་ལས་ས་ཐོག་ཏུ་ཙོག་པུར་གནས་པ་དང་ལ་ལ་ནི་ཉལ་ནས་འདུག་ཁང་ཆུང་དེའི་ནང་དུ་དང་ཐོག་ནས་མི་མང་བའི་ཐོག་ལ། མདང་ནུབ་ད་དུང་བཙོན་པ་གསར་པ་དཔལ་ལྡན་ཁ་སྣོན་དུ་སླེབས་པས་དེ་བས་ཀྱང་གུ་དོག་པོར་གྱུར། ཁ་སང་དཔལ་ལྡན་སྣང་རྩེ་ཤག་གི་རྒྱལ་སྒོ་འཛུལ་ནས་ཡུད་ཙམ་སོང་བའི་རྗེས་སུ། མི་དཔོན་ཡོང་སྟེ་སྐོར་བྱ་བ་རྣམས་ཀྱིས་རྡོ་སྐས་ཀྱི་འོག་ཏུ་དཔལ་ལྡན་ལ་སྦྱོར་ལྕག་100ཐམ་པ་གཞུས་ནས་ཁང་ཆུང་འདི་ནང་དུ་བཅུག་ད་ནི་དཔལ་ལྡན་གྱི་འཕོངས་ཚོས་དང་བརླ་ཤ་བཅས་ལ་གཉན་ཁ་རྒྱས་ཏེ་དམར་སྨུག་ཏུ་གྱུར་ནས་ན་ཟུག་དྲག་པོས་མནར་ཏེ། བཙོན་ཁང་ཆུང་ཆུང་དེའི་སྒོ་དང་ཉེ་བའི་ས་ཐོག་ཏུ་འཁུན་སྒྲ་སྒྲོག་བཞིན་པར་ཡོད་པ་ནི། བཙོན་རོགས་གཅིག་གིས་ལག་པར་ཕོར་པ་གཉིས་འཁྱེར་ཏེ་དཔལ་ལྡན་གྱི་སྔས་མགོར་བཞག་ནས། ཝེ། པ་སོ། ཞེས་མུ་མཐུད་ནས་ཐེངས་གཉིས་བོས། དཔལ་ལྡན་གྱིས་ཐུགས་རྗེ་ཆེ་ཟེར་བཞིན་ངལ་བ་ཆེན་པོས་ཁ་ཚུར་ལོག་སྟེ་ལག་པ་གཡོན་མའི་གྲུ་ཙིག་ས་ལ་བཙུགས་ནས་ལག་པ་གཡས་པས་རྩམ་པ་བླུགས་པའི་ཕོར་པ་དེ་བླངས། དེའི་ནང་དུ་ཕོར་པ་གཞན་ཞིག་ནས་ཆུ་དང་འདྲ་བའི་ཇ་དྭངས་ཕྲན་ཙམ་བླུགས་ཏེ་པག་གཡོས། པག་མདའ་གོང་ཞིག་ཁ་ལ་བཅུག་པས། རྩམ་པ་སྐམ་སོགས་དེ་ལ་དྲ་འབུ་མང་བས་མིད་པར་འགྲོ་དཀའ་བས་མདའ་གོང་གཅིག་རང་ལས་ཟ་མ་ཐུབ། སྐབས་དེར། ཨི་རི་ཞེས་ཕྱི་རོལ་ནས་གནམ་སྒོ་ཕྱེས་པའི་སྒྲ་ཐོས་པ་ན། བཙོན་པ་ཚང་མ་ངོ་མདོག་ནག་པོར་གྱུར་ཏེ། ད་ཡང་སུ་ཁྲིད་གྲབས་ཡོད་དམ་བསམ་ནས་ཐམས་ཅད་སྐྱི་གཡའ་བར་གྱུར་རོ། དེ་ནས། བཙོན་སྲུང་བ་རྒད་པོ་ཞིག་ཡོད་པ་དེ། སྐས་འཛེགས་ནས་ཧ་ཅང་ལྗིད་པའི་རྡོག་སྒྲ་དང་བཅས་ཏེ་མར་བབས། བཙོན་ཁང་གཞན་དུ་མ་སོང་བར་ཐད་ཀར་ཁང་ཆུང་གི་སྒོ་འགྲམ་དུ་ཡོང་སྟེ། དཔལ་ལྡན། ཐོག་ཁར་ཤོག་ཤིག་ཞེས་བོས་པས། བཙོན་པ་རྣམས་ཀྱི་མིག་ཚང་མ་དུས་གཅིག་ཏུ་དཔལ་ལྡན་ལ་བལྟས་ནས་སྙིང་རྗེ་རབ་ཏུ་སྐྱེས། དཔལ་ལྡན་ནི། གདུང་མ་ལྟར་སྐྲངས་པའི་བརླ་ཤ་གཉིས་ལ་ཚད་ལས་འདས་པའི་ན་ཟུག་བཏང་བས། ངལ་དུབ་ཆེན་པོས་རྩིག་རིར་འཁྱུད་དེ། ལངས་རྩིས་བྱེད་སྐབས། བཙོན་རོགས་གཉིས་ཀྱིས་སྐྱོར་རོགས་བྱས་ཏེ་བཙོན་ཁང་གི་སྒོ་ནས་སྐས་འཛེག་གི་སྒོ་བར་བརྒལ། སྐེ་རགས་ནི་བཙོན་སྲུང་བས་མདུད་ཟིན་པས་ཕྱུ་པ་བུ་ལུག་མར་གྱོན་ཏེ་རྩིག་རྒྱུད་ཀྱི་ལྷན་རྒྱས་ཁང་གི་གཟིགས་མཐོང་བར་ཁྱམས་ན་སླེབས་པ་ན། སྦོ་ཏོ་སེར་པོ་གྱོན་པའི་དྲུང་ཡིག་ཅིག་ལག་ཏུ་ཤོག་བུ་དང་སྨྱུ་གུ་ཐོགས། མདུན་དུ་ཅོག་ཙེའི་སྟེང་ན་ཟངས་ཀྱི་སྣ་བུང་དངུལ་ཚགས་ཅན་ཞིག་མཛེས་པར་བསྒྲིགས་པའི་འབོལ་གདན་ཐོག་ཏུ་བརྗིད་ཉམས་དང་ལྡན་པར་འཁོད། གཡས་གཡོན་དུ་སྐོར་བྱ་བ་འགའ་ཞིག་ལངས་ནས་ཡོད་པ་དང་། ལྷན་རྒྱས་ཁང་གི་ཤེལ་དྲའི་ནང་དུ་བལྟས་པས་མི་དཔོན་ནི་རང་གི་ཕྱོགས་སུ་སྡང་མིག་ལྟ་བཞིན་ཡོད་པ་མཐོང་། དཔལ་ལྡན་གྱིས་ཞྭ་མོ་ཕུད་དེ་དྲུང་ཡིག་ལ་ཕྱག་འབུལ་ཞུ་རྩིས་བྱེད་སྐབས། སྐོར་བྱ་བས་མཇིང་པ་ནས་མནན་ཏེ་པུས་མོའི་སླ་ང་ས་ལ་འཛུགས་སུ་བཅུག་དྲུང་ཡིག་གིས་འགྱིང་ཉམས་དང་ལྡན་པའི་ངང་། དཔལ་ལྡན་ཁྱོད་ཉོན་ཞིག་སྔར་ཆོས་རྒྱལ་སྐབས་སུ་བཅས་པའི་ཁྲིམས་ཆེན་ཁག་ཏུ་གཞན་ནོར་མི་རྐུ་བ་ཞེས་ཁ་གསལ་འཁོད་ཡོད་པ་དང་། མཇུག་ཏུ་རྒྱལ་དབང་སྐུ་ཕྲེང་ལྔ་པས་གཏན་འབེབས་གནང་བའི་ཁྲིམས་ལུགས་ཞལ་ལྕེ་12ཀྱི་ནང་དུ་ཡང་། བརྐུས་པ་འཇལ་གྱི་ཞལ་ལྕེ་ཞེས་གཏན་ལ་ཕབ་ཡོད་ཁར། རྩ་ཚིག་རིམ་པ་བསྟར་ཆགས་སུ་ཡང་མ་བྱིན་ལེན་པ་ལ་སོགས་པ་མི་དགེ་བ་བཅུ་རྣམས་འགོག་སྡོམ་ཡང་ནས་ཡང་དུ་མཛད་ཡོད། ཁྱོད་ནི་སྦྱིན་བདག་བཟང་པོའི་གཡོག་པོ་ཡིན་པར་བརྟེན་དུས་རྟག་ཏུ་ཡིད་ཆེས་བློས་འགེལ་བྱེད་པ་མ་ཟད། ད་ལན་རིན་ཐང་བྲལ་བའི་བླ་གཡུ་དེ་ཡང་ཁྱོད་ལ་བློས་འགེལ་གྱིས་སྐྱེལ་བར་བཏང་ཡང་། སེམས་པ་གདོན་གྱིས་བརླམས་ཏེ། སྦྱིན་བདག་བཟང་པོའི་བཀའ་དྲིན་ལོག་འཇལ་གྱིས་བླ་གཡུ་དེ་ཁྱོད་ཀྱིས་ཧམ་པ་རྐུ་འཁྱེར་བྱས་པ་རེད། མ་རུངས་ཁོག་བཅངས་ཀྱིས་ཁྲེལ་མེད་ལས་ངན་བསྒྲུབས་པའི་མཐའ་འབྲས་ལ་ད་ཆ་ཁྱོད་ནི་བཀའ་ཁྲིམས་ཐུགས་སྨོན་དྲ་ཉེར་ཚུད་ཟིན་པས་རིན་ཐང་བྲལ་བའི་བླ་གཡུ་རྐུ་འཁྱེར་ཇི་ལྟར་བྱས་ཚུལ་དང་། ད་ལྟ་གང་ཡོད་ཀྱི་གནས་ལུགས་རྣམས་ཁ་གསལ་སྙན་སེང་ཞུས་ཏེ། གསང་བ་ཆེན་མོའི་མགུ་གཡུ་དེ་འཕྲལ་དུ་ཕྱིར་འབུལ་ཞུ་དགོས། གལ་ཏེ་ད་དུང་སྔོན་ཆད་རྒྱབ་སྐྱོར་དང་ཕྱིན་ཆད་སྤང་བླང་གི་བསམ་པ་མེད་པར་མགུ་གཡུ་ཕྱིར་འབུལ་མ་ཞུས་ན། བཀའ་ཁྲིམས་བཙན་པོའི་ཆད་པས་ཚར་གཅོད་བྱ་རྒྱུ་གདོན་མི་ཟ། ཞེས་སྨྲས་པ་ན་དཔལ་ལྡན་གྱིས། ཁྲིམས་བདག་ཆེན་པོ་ཁྱེད་ཀྱིས་མཁྱེན། ང་ནི་མི་གཡོག་རྒྱུག་མཁན་ཞིག་ཡིན་པས་ཉིན་ལྟར་ལས་བྲེལ་གྱིས་མགོ་ལ་མེ་ཤོར་ཡང་རྩོད་ལོང་མི་འདུག་ཁྲིམས་ཡིག་དང་རྩ་ཚིག་སོགས་ཀྱི་ནང་དུ་དོན་གང་ཞིག་འཁོད་ཡོད་པ་མ་ཤེས་ཀྱང་། ཕ་མ་བཟང་པོའི་སློབ་གསོའི་བཀའ་དྲིན་གྱིས་བྱ་བ་གང་ཞིག་བགྱི་དགོས་པ་དང་གང་ཞིག་སྤོང་དགོས་པའི་བླང་དོར་གྱི་གནས་ནི། མ་འཆུག་པ་ཙམ་ཞིག་ཤེས་མུས་ཀྱི་ཐོག་ལ། ད་བར་ངས་ཨ་ཅག་གསལ་སྒྲོན་ལགས་ཀྱི་ཞབས་ཕྱི་ཞུས་ནས་ལོ་10་ལྷག་ཙམ་གྱི་རིང་ལ་སྦྱིན་བདག་གི་བཀའ་དྲིན་སྙིང་བཅངས་ཀྱིས་སྲི་ཞུ་ལྷག་བསམ་ཟོལ་མེད་ཞུས་དང་ཞུ་བཞིན་པ་ལས། ཁབ་སྐུད་ཙམ་ཞིག་ཀྱང་བརྐུས་པའི་ནོངས་པ་མེད། སླད་མར་ཡང་གཞན་གྱི་རྒྱུ་ནོར་མ་བྱིན་ལེན་པའི་བསམ་བློ་ཙམ་ཡང་གཏན་ནས་མེད། ད་ལན་ནི་འཕྲུལ་ཚུལ་ཅི་བྱུང་ཞུ་ཁ་མ་ལོན་ཀྱང་། བདག་ལ་མ་ཉེས་ཁ་གཡོག་འདི་ལྟ་བུ་ཞིག་བྱུང་བས་སེམས་པ་རབ་ཏུ་ཕམ། འོན་ཀྱང་དྲག་ཞན་མཐོ་དམན་ལ་མ་ལྟོས་པར་ཡིན་མིན་བདེན་རྫུན་གྱི་བཀའ་ཁྲིམས་བདའ་འདེད་མཐར་ཐུག་པ་ཞིག་མཛད་དེ། དྲང་ཚུགས་ཁྲིམས་ཀྱི་ཁུར་པོ་རྣམས་ཀྱིས་བདེན་པ་བདེན་ཐུབ་ཀྱི་ཁྲིམས་འདུམ་ཞིག་གནང་ནས་བདེན་པའི་མཐའ་གསལ་ངེས་རེད་སྙམ་སྟེ་ཡིད་ཆེས་དང་རེ་སྨོན་ཆེན་པོས་ཁྲིམས་རྩར་བཅར་བ་ཡིན་པས། ཁྲིམས་བདག་རིན་པོ་ཆེ་ནས་ཡིན་མིན་བདེན་རྫུན་གྱི་ཤན་འབྱེད་དཔྱིས་ཕྱིན་པ་ཞིག་གནང་སྐྱོང་ཡོད་པ་བཀའ་དྲིན་ཆེ། ཞེས་དད་གུས་དང་རེ་འདོད་ཟབ་མོས་ཞུ་བ་ཕུལ། དྲུང་ཡིག་གིས་འཕྱ་སྨོད་ཀྱིས་ཁྲེལ་དགོད་བྱས་པ་དང་འདི་སྐད་དུ། ཧ་ཧ་ཧ། ཁྱོད་ཁ་བདེ་པོ་འདུག་ཀྱང་། ཁ་སྐད་འདྲ་ཆགས་ཀྱིས་རྐུན་པོའི་ནག་ཉེས་བསུབ་ཐབས་ག་ནས་ཡོང་། འདི་ག་ལས་ཁུངས་ནས་རྟོག་ཞིབ་བྱས་པའི་མཐར། དང་ཐོག་ཨ་ཅག་གསལ་སྒྲོན་ལགས་ཀྱིས་དྲི་རྫས་ནང་དུ་མགུ་ཡུ་བསྒྲིལ་ཏེ་ཁྱོད་ཀྱི་ལག་ཏུ་བླུགས་པ་དང་། དེ་ནས་སྐུ་ངོ་མདའ་དཔོན་གྱིས་ཁྱོད་ཀྱི་མིག་གི་མདུན་དུ་དྲི་རྫས་ཁ་འབྱེད་སྐབས། མགུ་ཡུ་མི་སྣང་བར་གྱུར་པས་ན་རྐུན་མ་ཁྱོད་མ་ཡིན་ན་སུ་ཡིན། ཁྱོད་ལ་ཆ་མཚོན་ན་ང་ཚོས་ཁྱོད་ཆོམ་རྐུན་ཡིན་མིན་ཤན་འབྱེད་བྱ་རྒྱུའི་གནད་དོན་མ་ཡིན་པར། ཁྱོད་ཀྱིས་མགུ་ཡུ་ཕྱིར་འབུལ་ཞུས་ཏེ་སྔར་འགྱོད་ཕྱི་འཛུམ་བྱེད་པ་དང་། ཡང་ན། བཀའ་ཁྲིམས་བཙན་པོའི་ཆད་པའི་འོག་ཏུ་རང་གིས་རང་མེད་པ་བཟོ་རྒྱུ་གཉིས་ཁྱོད་ཀྱིས་གདམ་ང་བྱེད་རྒྱུ་དེ་རང་རེད། དེར་བརྟེན། ཁ་སྐད་འདྲ་ཆགས་ཀྱིས་ད་དུང་ང་ཚོར་མགོ་སྐོར་གཏོང་རྩིས་བྱེད་པ་ལས། ད་ལྟ། ལམ་སང་སྐུ་ངོ་གསང་བ་ཆེན་མོའི་མགུ་ཡུ་ཕྱིར་འབུལ་ཞུ་ན་ལེགས། དེ་ལྟར་མ་ཡིན་ཚེ་ཁྱོད་ནི་ཁྲིམས་གཅོད་དྲག་པོའི་འོག་ནས་ཐར་ཐབས་མེད་པ་དེ་ད་དུང་ཤེས་ཀྱི་མི་འདུག་གམ། ཞེས་འཇིགས་སྐུལ་བྱས་མ་ཐག་ཏུ་དཔལ་ལྡན་གྱིས་རྐུན་མ་རྐུ་རྒྱུ་མ་བྱུང་བའི་གནས་ལུགས་རྣམས་ཡང་བསྐྱར་རྟོག་ཞིབ་རྒྱག་རྩིས་བྱེད་སྐབས། གློ་བུར་དུ་ལྷན་རྒྱས་ཁང་གི་ཤེལ་ཕྲེང་ནང་ནས་མི་དཔོན་གྱིས་ལུས་ཀྱི་སྟོད་ཆ་རྣམས་བསྣར་ཏེ་སྐད་ཀྱི་ང་རོ་དྲག་པོས། དྲུང་ཡིག་ལགས། མི་འདི་ནི་ལང་ཤོར་གྱི་རྐུན་མ་ཚབས་ཆེན་ཞིག་ཡིན་པས། ཁ་སྐད་རྫུན་སྒྲིག་གིས་མགུ་ཡུ་ཕྱིར་འབུལ་མི་བྱེད་ཅིང་། ད་ལྟ་སྐུ་ངོ་གསང་བ་ཆེན་མོས་མགུ་ཡུ་ལེན་པར་བཏང་གནང་འདུག་པས། ཚབས་ཆེན་འདི་ཡི་རྫུན་གཏམ་ལ་ཉན་ལོང་མེད། མི་ངན་དེ་ཚོའི་གྲས་ལ། རྩུབ་པོ་ལས་འཇམ་པོ་འགྲོ་ཁུངས་མེད་པར་བརྟེན་དུས་ཚོད་འཕྲོ་བརླག་བཏང་མ་གནང་། ཚ་འདྲི་ནན་པོ་ཞིག་གནང་ན་གཞི་ནས་སྐད་ཆ་དྲང་པོ་ཤོད་ཀྱི་རེད། ཅེས་བཀོད་པ་དང་། དྲུང་ཡིག་གིས་གཡས་གཡོན་དུ་ལངས་ནས་ཡོད་པའི་སྐོར་ཆ་བ་རྣམས་ལ། ཁོ་མར་ཉོན་ཅིག་ཅེས་བཀའ་བཏང་། དེ་མ་ཐག་ཏུ་སྐོར་ཆ་བ་དེ་ཚོས་མི་མང་ལག་མང་གིས་དཔལ་ལྡན་ས་ཐོག་ལ་ཁ་སྦུབ་ཏུ་བསྙལ་ནས་ལག་པ་དང་རྐང་པ་གཉིས་ཐག་སྐུད་བསྡམས་ཏེ། གཅིག་གིས་ཡར་དང་གཅིག་གིས་མར་འཐེན། ཕྱུ་པའི་རྒྱབ་ཤ་རྣམས་སྟོད་དུ་གཡོགས། དོར་མ་ནི་རྐང་པའི་ཉབ་རིའི་བར་ཕུད། གསན་མཁན་རྣམ་ཚོ། གོང་དུ་གསན་པ་དེ་ནི་དཔལ་འབྱོར་ལགས་ཀྱིས་བརྩམས་པའི་བརྩམས་སྒྲུང་རིང་གྲས་གཙུག་གཡུ་ཞེས་པའི་གཞུང་སྒྲུང་རྣམས་རེད། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་ད་ག་བཞག་ཡིན། རྗེས་མའི་ལེ་ཚན་ནང་མུ་མཐུད་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་སྙན་སྒྲོན་ཞུ་མཁན་ཤེས་རབ་ནས་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རིན་དབྱངས་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།